ད་འདི་ད་གཉུག་མའི་འོད་གསལ་ཟེར་ཡ་འདི་ངོ་འཕྲོད་ཡ་ལ་ཡ། ད་གསང་སྔགས་གསར་མའི་ཅིག་གསང་བ་འདུས་པའི་སྐབས་ནས་ཨེ་ནི་ཤེས་པ་ཕྲ་རགས་མང་པོ་ཅིག་ཆད་ཡོང་གི་ཡོད་རེད། དེའི་ཅིག་ན་ང་ལ་ཆ་བཞག་ན་འདི་ཞེ་དྲག་ཕན་ཐོགས་བྱུང་། རྫོགས་ཆེན་གྱི་རིག་པ་ངོ་སྤྲོད་བྱེད་ཡག་གི་འགྲེལ་བཤད་མར་སྐྱོན་ཡག་དེ་ནི་གསང་སྔགས་གསར་མའི་ནང་ནས་གཉུག་མའི་འོད་གསལ་རང་བཞིན་80ཀུན་རྟོག་འགག་དང་ཨེ་ནི་སྣང་མཆེད་ཐོབ་གསུམ་ཕར་འགག་དེའི་གཞུག་གུ་ཨེ་ནི་འོད་གསལ་ཟེར་དུས་ཙ་ནས་སྟོང་པ་བཞིའི་རྣམ་གཞག་གསང་བ་འདུས་པའི་སྐབས་ལ་སྟོང་པ་བཞིའི་རྣམ་གཞག་གསུངས་པ་རེད། སྟོང་པ། ཤིན་ཏུ་སྟོང་པ། ཆེན་པོ་སྟོང་པ། ཐམས་ཅད་སྟོང་པ་འོད་གསལ་ཟེར་ནས། འོ་ད་ཐམས་ཅད་སྟོང་པ་འོད་གསལ་ཟེར་གསུང་ཡ་དེ་ཏག་ཏག་འགྲོ་གི་ཡོད་པའི་བཟོ་འདུག་གསང་བ་འདུས་པའི་ཚུར་ལམ་ལ་ཚུར་སྦྱར་ཡིན་ན། ཨེ་ནི། བསྐྱེད་རིམ་སྔོན་དུ་བཏང་ནས་རྫོགས་རིམ་གྱི་ལུས་དབེན་ངག་དབེན་སེམས་དབེན་གྱི་ཁ་ཐུག་ལ་ད་རགས་པ་གློ་བུར་བའི་རླུང་སེམས་དེ་ཡིན་ཏེ་ཁ་སོགས་ལས་མི་བཅོ་བ། ད་རགས་པ་གློ་བུར་བའི་རླུང་སེམས་ཚང་མ་ལ་ཕར་ཐིམ་ནས་ཨེ་ནི་ཕྲ་བ་གཉུག་མའི་འོད་གསལ་ཨེ་ནི་ཡུལ་འཇིགས་རུང་རྣམ་པ་ལ་གསལ་བར་སྐྱེས་ནས་དེ་ཡི་སྟོང་ཉིད་སྒོམ་ཡག་ཅིག་གི་སེམས་དབེན་གྱི་ད་རྟོགས་པ་དེ་ནས་ཨེ་ནི་རྫོགས་ཆེན་གྱི་ད་རིག་པ་ལམ་བྱེད་ཟེར་དེ་ཕལ་ཆེར་དེའི་སྒང་དེ་སླེབས་ཡོད་པའི་བཟོ་འདྲ་ཞིག་འདུག་ད་ཁྱད་པར་གཅིག་དེ་མི་འདྲ་བ་གཅིག་དེ་འོ་ད་ག་ནང་བཞིན་གྱི་དུས་ཀྱི་འཁོར་ལོའི་ཁ་ཐུག་ནས་ཨེ་ནི། སྟོང་གཟུགས་ཟེར་ཡ་དེ་ད་རྫོགས་ཆེན་གྱི་ད་ཁྲེགས་ཆོད་དང་ཐོད་རྒལ་ཐོད་རྒལ་བྱས་ནས་གསུང་ཡ་དེ་གི་ཨེ་ནི་རིག་པའི་སྣང་ཆ་ཅིག་སྒང་ལ་གསུང་གི་འདུག་ག་དུས་འཁོར་གྱི་སྟོང་གཟུགས་ཟེར་ཡ་དེ་གཉུག་མའི་འོད་གསལ་གྱི་མངོན་དུ་བྱས་ཡོང་དུས་ཙ་ནས་དེའི་སྣང་ཆ་ལ་གསུང་གི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་ད་དེའི་གཞུང་དེ་འདུག་བསྒྲིགས་ནས་བསམ་བློ་བཏང་པ་ཡིན་ན་གོ་བ་ཏོག་ཙམ་ཆེ་རུ་འགྲོ་ཡ་ཅིག་ད་རྫོགས་ཆེན་གྱི་ཁྱད་ཆོས་མི་འདྲ་ག་ཡོད་རེད་ཟེར་བ་ཡིན་ན། རྫོགས་ཆེན་གྱི་ཁྱད་ཆོས་ད་མི་འདྲ་བ་གཅིག་དེ། རགས་པ་གློ་བུར་བའི་རླུང་སེམས། མདོར་ན་ཉོན་མོངས་དང་བཅས་པའི་གློ་བུར་བའི་རླུང་སེམས་དེ་ཡིན་ཏེ། མངོན་དུ་གྱུར་བཞིན་པའི་ངང་ལ། ཁོ་གང་ལྟར་ཨེ་ནི། གློ་བུར་བའི་ཤེས་པ་ཉོན་མོངས་དང་བཅས་པ་དེ་ཡིན་ཏེ་ཁོ་ཤེས་པ་རེད་པ། གསལ་རིག་གི་རང་བཞིན་ཆགས་བསྡད་ཡོད་རེད་པ། བྱས་ཙང་ཀ་དཔེར་ན་འདོད་ཆགས་ལྟ་བུ་ཆ་བཞག་ན་ཞེ་སྡང་ལྟ་བུ་ཆ་བཞག་ན། ཁོས་ཨེ་ནི། ཅིག་ཕ་གི་ཡུལ་དེ་ལ་ཡང་སྡུག་ཡིད་དུ་ག་ཚོད་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ། སྡུག་མི་སྡུག་དེ་འདྲའི་ལ་ཡང་ཕར་བློའི་ཕ་གི་ཞེན་པ་རུ་དེ་འདྲ་ཞིག་སླེབས་ཀྱི་འདུག་བ། རེད་དེ། ཁོ་རྩ་བ་ཡུལ་རིག་ཡག་གི་རིག་ཆ་དེ། དེ་ཡོད་པ་རེད་པ། ད་ཡུལ་རིག་མཁན་གྱི་རིག་པའི་ཆ་དེ་མེད་ན་ཡུལ་རིག་མ་རེད་པ། བྱས་ཙང་ག་ད་རྫོགས་པ་ཆེན་པོའི་ཨེ་ནི། ད་མན་ངག་གི་འགྲོ་སྟངས་རེད་ད། དངོས་གནས་དྲང་ད་འདུག་ཟེར་ནས་བླ་མ་དངོས་གནས་དྲང་གནས་ཀྱི་ཕ་གི་ཉམས་མྱོང་ཡོད་བསྡད་པ། ཨོ་དེ་འདྲ་ཅིག་གིས་ཨེ་ནི་སློབ་མ་ལ་དངོས་གནས་ད་ལས་དང་སྨོན་ལམ་ཕ་གི་སྨིན་བསྡད་པ་ཅིག་ལ་ཡང་ཨེ་ནི་ཕར་ངོ་སྤྲོད་གནང་དུས་གང་ལྟར་ད་ལྟའི་ཤེས་པ་རགས་པ་དེ་མངོན་དུ་གྱུར་བཞིན་པའི་མུ་ལ་ཨེ་ནི་ཤེས་པ་དང་ཤེས་པ་དེ་ལ་ཡང་འདུག་ཡུལ་ལ་ཕར་ཞེན་བསྡད་མཁན་གྱི་ཞེན་ཆའམ་འཛིན་ཆས་བསླད་བསྡད་པའི་ཆ་གཅིག་བྱས། དེ་ལ་ད་རྟོག་པ་བཟང་ངན་དང་ཉོན་མོངས་དང་དེ་ཚོ་སྤྲད་དེ་བཞག་ད་དེ་ཐམས་ཅད་ལ་སྤྱིར་ཕ་གིར་ཁྱབ་བསྡད་མཁན་གྱི་གསལ་ཙམ་རིག་ཙམ་གྱི་ངོ་བོ་གཅིག་ཡོད་རེད་པ། ད་འོ་ད་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་ངོ་སྤྲོད་བྱས་ནས་དེ་གསལ་ཙམ་རིག་ཙམ་གྱི་རིག་པ་ཁོ་རང་སྒང་ལ་བློ་འདུག་སེ་གནས་ཐུབ་ན་ཨེ་ནི་རྣམ་རྟོག་གི་འཛིན་ཆ་དེ་ཡིན་དེ་ག་ལེ་ག་ལེ་ཤུགས་ཆུང་ཆུང་ཆུང་རུ་ཕྱིན་བྱས་ད་འདུག་སེ་འགྲོ་བསྡད་ཡ་ཅིག་གི་འགྲོ་སྟངས་དེ་འདྲ་རེད་ཤག་བྱས་ཙང་འདི་འདྲ་ཡིན་དུས། ཕྱོགས་གཅིག་ནས་ཡེ་ཤེས་ལམ་བྱེད་ཟེར་གསུང་ཡག་ཅིག་དེ་རེད། ཨེ་ནི། ཡེ་ཤེས་ཁོ་ད་དེ་དཔེ་འདི་གསུང་གི་འདུག་བ། ཏིལ་གྱི་འབྲུ་གུ་ལ། ཏིལ་འབྲུའི་ཆ་ཐམས་ཅད་ལོག་ལ་ཨེ་ནི། ཏིལ་གྱི་སྣུམ་གྱིས་ཁྱབ་ཡོད་རེད། འོ་དེ་ནང་བཞིན་ཤེས་པ་མཐའ་དག་ལ་རིག་ཤེས་འོད་གསལ་གྱི་རིག་ཤེས་ཁྱབ་ཡོད་རེད། དེ་རྒྱུ་མཚན་འདུག་བ། ཤེས་པ་ཚང་མ་ལོ། ཨེ་ནི་དཔེར་ན་གསང་བ་འདུས་པའི་ཆོས་སྐད་བྱས་པ་ཡིན་ནའི་སྣང་མཆེད་ཐོབ་གསུམ་མངོན་དུ་གྱུར་ནས་ཨེ་ནི་གློ་བུར་བའི་ཤེས་པ་ཚང་མ་ལོ་ཕར་འགགས་ནས་ཨེ་ནི་ འོད་གསལ་ལ་ཐིམ་པ་ཟེར་དེ་ཤེས་དགོས་རེད་པ་ད། འོད་གསལ་ལ་ཐིམ། འོད་གསལ་ལ་ཡང་ནུབ། འོད་གསལ་གྱི་དབྱིངས་སུ་ཕར་ཐིམ་ནས་ནུབ། ད་འདི་ནས་འོད་གསལ་ལས་ཚུར་ཤར་ཡོང་དུས་ཙ་ནས་ཡང་ལུགས་ལྡོག་གི་ཉེར་ཐོབ། དེ་ལས་མཆེད་པ། ལུགས་ལྡོག་གི་མཆེད་པ། དེ་ལས་ཨེ་ནི་ལུགས་ལྡོག་གི་སྣང་བ་ཟེར་ནས། ད་ཐིམ་པ་ལུགས་འབྱུང་། འབྱུང་བ་ལུགས་ལྡོག་ཟེར་ནས། ད་འདུག་གཙོ་བོ་ཤེས་པ་ཡིན་ཕྱིན་ཆད་ལ་ཚང་མ་ལོ་འོད་གསལ་ལས་ཤར། འོད་གསལ་ལ་ནུབ་འགྲོ་ཡ་ཅིག་ས་འདི་འདྲ་ཡིན་དུས་ཙང་ནས་ཤེས་པ་ད་ག་འདྲ་ཅིག་ནས་འོད་གསལ་ལས་ཤར་བསྡད་པ་ཆགས་བསྡད་དུས་ཙང་ནས་ཤེས་པ་མཐའ་དག་ལ་འོད་གསལ་གྱི་རིགས་ཆས་ཁྱབ་ཡོད། དེ་ཕལ་ཆེར་གོ་ལས་སླ་བསམ་བཏང་ན་འདུག་ག་དེ། ད་དེ་འདྲ་ཅིག་ཐོག་ནས་ད་འ་ད་ད་གི་བཞག་དེ་རེད། ཨེ་ནི། གསང་སྔགས་གསར་མའི་སྐབས་ནས་ཡིན་ན། ལུང་ཨ་ནུ་ཡོ་ག་མན་ཆད་ལ་ཡ་ཨེ་ནི། རྩ་རླུང་ཐིག་ལེའི་ཉམས་ལེན་བྱས་ནས་རགས་པ་གློ་བུར་བའི་རླུང་སེམས་འདི་ཕར་འགོག་ཐབས་བྱས། རགས་པ་གློ་བུར་བའི་རླུང་སེམས་འགག་ནས་ཕྲ་བ་གཉུག་མའི་འོད་གསལ་ཉག་གཅིག་ལྷག་པའི་ཁ་ཐུག་ལ་ད་དེ་ཨེ་ནི་ལམ་དུ་བྱེད་ཡ་ཅིག་གི་འདི་བཤད་པ་རེད། རྫོགས་པ་ཆེན་པོས་རགས་པ་གློ་བུར་བའི་ཆོས་དེ་དེ་འགག་པ་ལ་མི་ལྟོས་པར། རགས་པ་གློ་བུར་བའི་བློ་དེ་དེ་སྐྱེ་བཞིན་པའི་ངང་ནས་ཨེ་ནི་ཉམས་མྱོང་ཅན་གྱི་བླ་མས་འོད་གསལ་གྱི་རིགས་ཆ་ལ་ཡ་ད་ངོ་སྤྲོད་གནང་ནས་འདུག་ཟེར་ནས་ཨེ་ནི་སློབ་མས་འོད་གསལ་གྱི་རིགས་ཆ་དེ་བསྐྱངས་བྱས་འདུག་སེ་འགྲོ་ཡ་ཅིག་ཁོ་སྤྱི་ཡོངས་ཀྱི་འགྲོ་སྟངས་དེ་འདྲ་ཞིག་རེད་ཤག་བྱས་ཙང་ངས་ཡང་ད་འོད་གསལ་གྱི་དེ་ཡང་ད་རྫོགས་ཆེན་གྱི་ཡང་ད་རིག་པ་ཟང་ཐལ་ཟེར་ཡ་དེའི་གོ་བ་ཡག་པོ་ཆགས་ཡ་ལ་ཡང་ད་གསང་སྔགས་གསར་མའི་སྐབས་ནས་ཨེ་ནི་སེམས་ཀྱི་ཕྲ་རགས་དབྱེ་བ་ཕྱེ་ནས་གསུངས་བཞག་འདི་གིས་ཕན་ཐོགས་ཡོང་གི། ད་ཡང་གསང་སྔགས་གསར་མའི་སྐབས་ནས་འོད་གསལ་གྱི་ཅིག་གི་བོད་ཀྱི་གསུང་ཡག་གི་ཡང་གོ་བ་ལེན་ཡག་རུ་གཅིག་ལ་རྫོགས་ཆེན་གྱི་གཞུང་ནས་མར་གསུང་ཡག་དེ་ཡོད་དུས་ཀྱི་ཡང་ཕན་ཐོགས་ཡོང་བསྡད་པ་ཅིག་མཐོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ད་གང་ལྟར་ཡིན་ནི། རིས་མེད་ཀྱི་ད་འདི་བོད་གངས་ཅན་གྱི་ལྗོངས་ལ་ད་རྙིང་མ་དང་གསར་མ་ཟེར་ནས་ཡོད་བསྡད་པ་དེ་ཚོའི་གཞུང་མང་པོ་ལ་ཡ་ཅིག་རྒྱུས་ཡོད་བྱས་སྦྱང་ཐུབ་ན་དགེ་མཚན་ཞེ་དྲག་ཡོད་རེད། ད་ངས་སློབ་སྦྱོང་བྱེད་ཡ་གཙོ་བོ་དེ་གསར་མའི་གཞུང་དེ་རེད། པཎ་གྲུབ་17གྱི་གཞུང་དེ་ཚོའི་གྲས་དེ་ད་གཙོ་བོ་བྱས་ངས་སྦྱངས་ཡོད་རེད། ཨེ་ནི་ད་གང་ལྟར་ཡིན་ནི་ཁ་སང་ངས་རོབ་ཙམ་ལབ་ཡིན་བསམ་དྲན་བྱུང་། བཀའ་བརྒྱུད་ཕྱག་རྒྱ་ཆེན་པོ་བརྩིས་པ་ཡིན་ནི་གསང་སྔགས་བླ་མེད་ཀྱི་འོད་གསལ་ལམ་བྱེད་དང་འབྲེལ་ནས་ཡོང་གི་ཡོད་རེད། ཨེ་ནི་རྫོགས་པ་ཆེན་པོ་དེ་བས་ཀྱང་ནས་གསང་སྔགས་བླ་མེད་ཀྱི་ཨེ་ནི་འོད་གསལ་ལམ་བྱེད་ད་གའི་སྒང་ལ་བབས་ཀྱི་འདུག་ག་ཨེ་ནི་དགེ་ལུགས་ཀྱི་ཨེ་ནི་ས་སྐྱའི་ད་ག་ནང་བཞིན་ས་སྐྱའི་ཨེ་ནི་གསལ་སྟོང་ཨེ་ནི་གསལ་སྟོང་ཟུང་འཇུག་ཟེར་ནས་གསུང་ཡག་གི། ད་གང་ལྟར་ཨེ་ནི་ག་རེ་དེ། གསལ་བ་སེམས་ཀྱི་མཚན་ཉིད། སྟོང་པ་སེམས་ཀྱི་རང་བཞིན། གསལ་སྟོང་ཟུང་འཇུག་ཟུང་འཇུག་བརྗོད་བྲལ། གསུང་ཡག་དེ་ད་ག་རང་སྒང་ལ་བབས་ཡོང་གི། ས་དེ་འདྲ་ཡིན་དུས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨེ་ནི་ས་སྐྱ་འོ་རེད་ད་ག་ཟེར་བ་ཞིག་གསལ་སྟོང་གི་ལྟ་བ་ཨེ་ནི་ད་ག་ནང་བཞིན་གྱི་ནི་བཀའ་བརྒྱུད་ཕྱག་རྒྱ་ཆེན་པོ་ཨེ་ནི་དགེ་ལུགས་ཀྱི་བདེ་སྟོང་དབྱེར་མེད་ད་ག་ནང་བཞིན་གྱི་ཨེ་ནི་རྙིང་མའི་རྫོགས་ཆེན་གྱི་ཨེ་ནི་རིག་པ་ཟང་ཐལ་འོ་ད་དེ་ཡིན་དེ། མིང་འདོགས་མི་འདྲ་ཡོད་རེད་དེ་ཡིན་ནའི། ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས། དཔྱད་ན་དགོངས་པ་གཅིག་ཏུ་གོའོ་ཟེར་ནས་གསུང་ཡག་འདི་རེད། གཞུང་མང་པོ་གུང་བསྒྲིགས། ཨེ་ནི་ཚིག་གི་སྒྲོ་འདོགས་གཅོད་པ་གཅིག་པོ་མིན་པ་བྱས་ཡག་པོ་བསམ་བློ་བཏང་ནས་ཕྱིན་པ་ཡིན་ན་འོ་ད་འདིའི་སྒང་ལ་ཡ། གནད་འགག་བབས་ས་དེ་ཕལ་ཆེར་གཅིག་པ་རེད་ཤག་ཨེ་ནི་སྔ་འགྱུར་གྱི་གཞུང་ནང་ལོགས་ལ་ཡ་ཨེ་ནི་དེ་འདྲ་གསུང་གི་རེད། ལྟ་བ་ལ་ཡ་ཨེ་ནི་ཆོས་ཅན་གྱི་ལྟ་བ། ཆོས་ཉིད་ཀྱི་ལྟ་བ། རང་རིག་གི་ལྟ་བ། ལྟ་བ་མི་འདྲ་གསུམ་ཞིག་གསུངས་འདུག་ག་ཆོས་ཅན་གྱི་ལྟ་བ་ཟེར་ཙ་ནས་ཕལ་ཆེར་མ་ཡིན་དགག་གི་སྟོང་ཉིད་དེ་ཕལ་ཆེར་གསུང་གི་ཡོད་རེད། ཕལ་ཆེར་རེད་ཤག་ཆོས་ཉིད་ཀྱི་ལྟ་བ་ཟེར་དུས་དགག་བྱ་བཀག་ཙམ་གྱི་ད་སྟོང་ཉིད་ཀྱི་ལྟ་བ་འདི་བཤད་ཀྱི་ཡོད་རེད། བྱས་ཙང་ཆོས་ཅན་གྱི་ལྟ་བ་གསུང་དགོས་ཡ་ཁོ། ཨེ་ནི་འོད་གསལ་གྱི་སྟོང་ཉིད་ཕ་གི་ངེས་པ་འདྲེན་ཡོང་དུས་ཙ་ནས་སྔོན་ལ་ཤེས་པའི་བྱུང་གནས་འགྲོ་གསུམ་གྱི་མཚང་འཚོལ་ནས་མཚང་བཙལ་ནས་ཤེས་པ་གི་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། འོ་ད་འདི་སྔོན་ལ་གཏན་ལ་ཕབ། དེ་ནས་དེ་ལྟ་བུའི་སྐྱེ་འགག་གནས་གསུམ་གྱི་ཕ་གི་རང་བཞིན་དང་བྲལ་བའི་གསལ་རིག་ཙམ་དེ་སྒང་ལ་ཨེ་ནི་བློ་བཞག་ཡ་ཅིག་ ད་འདི་ཕལ་ཆེར་ཆོས་ཅན་གྱི་ལྟ་བ་དེ་སླེབས་ཀྱི་ཡོད་རེད། ཙང་ད་རྙིང་མའི་གཞུང་དེ་ཚོ་གྲས་ད་རེད། ད་ངས་ཡང་ད་དཔེ་ཆ་བལྟས་བསྡད་ཡག་གི་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མ་དེའི་གསུང་དེ་དབུ་ཚད་ཀྱི་གཞུང་དེ་ཚོ་ཚང་མ་མཁྱེན་མཁན་བྱས། དེ་འདྲའི་ཅིག་གི་ཐོག་ནས་མར་འགྲེལ་བཤད་སྐྱོན་ཡོང་དུས་ཙ་ནས་ཡང་ཁོ་གཞུང་ཚང་མ་ལ་ཁྱབ་ཐུབ་ཡག་ཅིག་གི་གོ་བ་ཞིག་སླེབས་འདུག་ག།